ཚང་མ་ལོ་ཏིས་ལས་དེ་རིང་ང་བརྙན་ཐུང་འདི་ཡོད་ར་ཏིས་ད་མ་འདྲ་བ་འདྲ་ཅིག་བཟོ་དགོས་བསམ་སོང་། ཨེ་འགྲོ་ཡོད་ད་ང་རང་ལོ་ཚད་གཅིག་པ་འདྲ་ཡོད་ར། ལོ་20དང་25གི་མ་ལ་སྤུ་གུ་འདྲ་ཡོད་མ་རེད། ད་འོང་དུས་ཚོད་ཡང་སྤུ་གུ་མ་ར་ད་ལོ་20དང་25ཅིག་བུ་བུ་མོ་ག་ཅིག་ཁོང་ཚོ་གི་ཡོད་ར། བརྩེ་བ་ལབ་ན་ནི་ག་འདྲ་ཅིག་ལ་འགྲེལ་བཤད་རྒྱག་ཡོད་མེད་འགྲོ་ཡ། ཨ་ནི་ད་མི་ཚང་མ་འཛམ་གླིང་མི་ཚང་མ་ལོགས་ཀ་རེད་ཡོད། ཚང་མ་བསམ་བློ་བཏང་སྟངས་ལོགས་ཀ་རེད་ཡོད། ལོགས་ཀ་རེད། ད་མཛུབ་གུ་ལྔ་ཡིན་ནའི་ཚང་མ་ཞིག་ལོགས་ཀ་རེད། ད་བཟོ་ལྟ་རེད་ག་རེད། རིང་ཐུང་ཚང་མ་ལོགས་ཀ་རེད། ད་འོ་འགྲོ་ད་མི་ཚང་མ་བསམ་བློ་བཏང་སྟངས་ལོགས་ཀ་ཡིན་དེ་ཡོད། ཨ་ནི་ང་ཡོད་ནུ་ཨེ་འགྲོ་ཅིག་སོ་བསམ་ས་མི་གང་བྱུང་གང་བྱུང་ལ་ཡ་དྲི་བ་འགྲོ་དགོས་ར། ཁྱོད་བརྩེ་བ་ལབ་ན་ག་ལེ་འགྲོ། ཨ་ནི་མི་ཚང་མ་ཅིག་འགྲེལ་བཤད་ལོགས་ཀ་ལོགས་ཀ་འགྲོ། ཨ་ནི་ང་བརྙན་ཐུང་ཅིག་ཕྱོགས་བསྡུས་བྱེད་དགོས་བསམ་སོང་། བསམ་བློ་བཏང་སྟངས་ཚང་མ་ཅིག་ལོགས་ཀ་རེད། ཚང་མ་ཡི་འགྲེལ་བཤད་རྒྱག་སྟངས་ལོགས་ཀ་རེད། ཨ་ནི་འདི་བརྙན་ཐུང་འདི་ལྟ་ས་ནས་ཁྱོད་རང་པའི་འདྲེ་རུ་བསམ་བློ་བཏང་བཏང་ཡི་ར་ཡང་། ང་ལ་བརྩེ་བ་ལབ་ན་ཁྱོད་རང་ལ་བརྩེ་བ་ག་ལབ་ན་ག་ལེ་ཡོད་མེད་འགྲོ་ཡ། ཨ་ནི་ལྟད་མོ་ལྟ་མཁན་དེ་ཚོ་ཨ་ནི་ཁྱོད་རང་ཚོ་བརྩེ་བ་ལབ་ན་ག་ལེ་ཡོད་ཟེར་བ་ལེ། ཨ་ནི་བརྩེ་བ་ལབ་ན་ག་ལེ་ཡོད་ལན་ར། བརྩེ་བ་ད་བརྩེ་བ་ལབ་ན་ག་ལེ་ཡོད། ཨ་ནི་དྲི་བ་གཅིག་དྲི་བ་ཚོ་རེད་ལན་ར། གཅིག་ནི་ཡོད་ར་བུ་མོ་གཅིག་གིས་ཡོད་ར་བུ་གཅིག་ལ་དང་པོ་ལྟ་དུས་ཡོད་ར་ནི་ད་ང་བུ་གཅིག་འདི་འདི་འདི་ལ་བལྟས་ཡོད་འགྲོ་ཡ། བུ་གཅིག་བདམས་དུས་དང་པོ་ཉིན་བུ་གཅིག་བདམས་དུས་བུ་དེ་འདི་འདི་འདི་ལ་བལྟས་ཡོད་འགྲོ། བུ་མོ་ཞིག་ཡིན་ན་བུ་དེ་འདི་འདི་འདི། བུ་ཞིག་ཡིན་ན་བུ་མོ་དེ་ཞིག་སྤྱོད་པ་སློབ་སྦྱོང་དེ་ཚོ་ལ་བལྟས་ཡོད་འགྲོ་ལས་ཞོར་ལ། ད་འོ་འགྲོ་ང་དྲི་བ་ཞིག་ཨེ་འདྲ་འགྲོ་དྲི་བ་འགྲོ་བསྐུར་ཡིན་ལན་ར། ཨ་ནི་བརྙན་ཐུང་འདི་ཨེ་འདྲ་འགྲོ་རེད། ཨ་ནི་ཚང་མ་ལོ་བརྙན་ཐུང་འདི་སྤྲོ་བྱུང་བ་ར་ཡོད། ཨ་ནི་བརྙན་ཐུང་མཐའ་མ་བར་དུ་ལྟ་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཡོད་ད་ལབ་ལ་ཚིག་འདི་འགྲེལ་བཤད་རྒྱབ་ལབ་ན་ཡོད་ར། ཚིག་ཁ་ཤས་ཤིག་ནང་ལ་ང་ཡོད་ལབ་ག་ཅིག་དོན་དག་འདི་ང་འགྲེལ་བཤད་ད་རྒྱག་ཐུབ་ས་མ་རེད། དེ་ལས་ཡིན་ནའི་ང་ཚིག་འདི་འགྲེལ་བཤད་གལ་སྲིད་རྒྱབ་ལབ་ཡིན་ན་ད་ང་ག་འདྲ་འགྲེལ་བཤད་རྒྱག་ས་ལབ་ན། སོ་སོ་ཡོད་ར་ད་ཕོ་མོ་ཕན་ཚུན་རེད། ནང་མི་ཕན་ཚུན་རེད། གྲོགས་པོ་གྲོགས་མོ་ཕན་ཚུན་རེད། ནི་འོང་དུས་ཡོད་ར་བརྩེ་བ་ལབ་དེ་འོང་དུས་ཕན་ཚུན་ལ་བརྩེ་བ་ལབ་དེ་ག་འདྲ་རུ་གཏོང་དགོས་ལབ་ན། སོ་སོ་ནི་ག་རེ་ཡོད་དེ་ལ་ད་སོ་སོའི་སྤྱོད་པ་ག་འདྲ་ཡོད་ནའི་སོ་སོའི་བྱེད་སྟངས་ག་འདྲ་ཡོད་ནའི་འོང་དེ་ལ་དགའ་བ་དེ་ལ་ང་བརྩེ་བ་དངོས་གནས་འགྲོ་མཐོང་གི་འདུག་ལབ་ཡིན་ར། ཨ་ནི་ཁ་ཤས་འདི་འདུག་ར། བུ་དེ་ལ་སློབ་སྦྱོང་ཏིས་ཡོད་ན་ཨ་ནི་ང་ཁོ་ན་འགྲོ་ཟེར། བུ་དེ་ལུགས་ཏིས་ཡོད་ན་བུ་དེ་སྣ་ཁུག་དེ་ཏིས་ཁ་ཐུག་ཡོད་ན་ང་ན་འགྲོ་ཟེར་ཨེ་འགྲོ་འདུག་ར། འོ་ནས་འདྲེ་འགྲོ་མིན་པ་སོ་སོ་ག་རེ་ཡོད་དེ་བུ་མོ་དེ་མིག་ག་རེ་ཡོད། སྣ་ཁུག་ག་རེ་ཡོད། ཁ་ག་རེ་ཡོད། གཟུགས་པོ་ག་འདྲ་ཡོད། ཨ་ནི་སྤྱོད་པ་ག་འདྲ་ཡོད། སློབ་སྦྱོང་ག་འདྲ་ཡོད་དེ་ལ་ང་དགའ་ཡི་འདུག་ལབ་ན་ང་བརྩེ་བ་དངོས་གནས་འགྲོ་མཐོང་གི་འདུག་ལབ་ར། བརྩེ་བ་ལབ་ཚིག་དེ་འདྲ་འགྲོ་མཐོང་གི་འདུག་ལབ་ར། ཨ་ནི་བུ་གཅིག་ལ་ག་རེ་བལྟས་ཡོད་ལབ་ན་དང་པོ་ཉིད་ལ་ཨ་ནི་ང་བུ་དེ་ཕྱི་རྣམ་པ་འགྲོ་བལྟས་ཡོད་ལབ་ར། དང་ཤོས་རང་ང་ཚོ་ཕྱི་ལོགས་ལྟ་བ་དང་ཁོ་བརྩེ་བ་ག་འདྲ་མེད། ཁོ་སེམས་ག་འདྲ་མེད། ཁོ་སྤྱོད་པ་ག་འདྲ་མེད་ཧ་ད་གོ་ཡི་མ་ར་ར། ཡིན་ནའི་ཕྱི་ནས་ག་རེ་གཏོང་བ་ལབ་ན་ཁོ་གཙང་སྦྲ་འདོད་ལོས་འདུག་ཁོ་ཡིན་མདོག་ཁ་ལོས་འདུག་ཁོ་ཨོ་སུས་ས་རེད་བསམ་མེད་འགྲོ་ཡོད། ཕྱི་ལོགས་ནས་མཐོང་གི་ར་ར། ཨ་ནི་འོ་ནི་ང་ཕྱི་ལོགས་ནས་ཡོད་ར་ལྟོས་དུས་གཙང་སྦྲ་འདོད་པོ་འགྲོ་ཅིག་དང་ལྟ་ས་རེད་ལབ་ར། དང་པོ་ཉིད་ལ། གཉིས་པ་དེ་ནི་ང་ག་རེ་ལྟ་ས་ལབ་ན་ཐ་མག་ར་མ་གཏོགས་ངས་ཅིག་ལྟ་ས་རེད་ལབ་ར། གསུམ་པ་དེ་ནི་ང་ག་རེ་བལྟས་ཡོད་ལབ་ན། སློབ་སྦྱོང་ལབ་ན་ཡང་ང་ཡིན་གཅིག་མིན་གཅིག་སློབ་སྦྱོང་དང་དགོས་མི་འདུག་སློབ་སྦྱོང་ཡོད་ན་ད་ཡག་ཤོས་བྱས། མེད་ན་ཡང་ཁྱད་མི་འདུག་ལབ་ར། མེད་ན་ཡིན་ནའི་ང་ལ་ག་རེ་དགོས་འདུག་ལབ་ན་ད་བུ་གཅིག་ལ་ག་རེ་ཚང་དགོས་འདུག་ལབ་ན་འཇོན་ཐང་འདི་ཚང་དགོས་འདུག་ལབ་ར། ཁ་ཤས་འདུག་གཉིད་ཁུག་ཉལ་ཟ་འདི་བྱེད་འདི་ངས་འདུག་འོ་ན་ང་ཅིག་ག་ཡིན་མི་འདུག་ད། འོ་འདི་བྱས་ད་བྱེད་དགོས་ར་ནམ་རྒྱུན་འོ་འདི་འདི་ངས་འདི་དང་ད་ཚོ་པའི་འདི་ངས་འདུག་འོ་ན་ང་ཅིག་ག་ཡིན་མི་འདུག་ལབ་ར། ག་རེ་ཡིན་ནའི་ད་སློབ་སྦྱོང་མེད་ནའི་འཇོན་ཐང་འགྲོ་ཅིག་ཡོད་ར་ད། ང་འདི་བྱེད་ཐུབ་ས་རེད། འདི་བྱས་ཡིན་འདི་ལ་ངས་ཅིག་ང་བུ་གཅིག་ལ་བལྟས་ཡོད་ལབ་ར། ད་ང་འདི་ཚོ་གསུམ་ཆ་རྐྱེན་འདི་ཚོ་གསུམ་འགྲོ་དེ་བརྩེ་བ་དང་ཨ་ནི་ཡིད་ཆེས་ཡོད་མེད། ཡག་ལོས་ཡོད་མེད། སྤྱོད་པ་ག་འདྲ་ཡོད་མེད་འདི་དག་ལོ་ལོ་ཤིབ་ནས་མ་ཤེས་ནས། ཉི་མ་ཁ་ཤས་དང་ཟླ་བ་ཁ་ཤས་ལོ་གཅིག་གཉིས་ནང་འགྲེལ་བཤད་རྒྱག་ཐུབ་མ་རེད་ལབ་ར། ཨ་ནི་འོ་ནི་ང་དང་ཤོས་འོ་འདི་ཚོ་བལྟས་ཡོད། མི་ཚང་མ་ལོགས་ཀ་ར། ཁམས་དང་མོས་པ་ལོགས་ཀ་རེད། སོ་སོ་ཌི་ཕེ་རེན་སི་དེ་ར་པར་སོན་ཡིན་མ་ལ་སོ་སོ་བིའུ་དང་སོ་སོ་ལོགས་ཀ་ལོགས་ཀ་ར། ཡིན་ན་ང་བརྩེ་བ་ལ་ད་ང་ཚོ་ཨིན་ཇི་ནས་ཁྱོད་ནི་ཊརམ་ལབ་ནས་ལེགས་ར། ད་བོད་སྐད་སྐོར་ཆོས་ཚིག་ནང་ཁྱོད་ནི་བྱམས་ལ་ལེགས་ར། གཙོ་བོ་ག་བརྩེ་བ་ལ་དེ་ཡ། ཕ་དང་མི་དེ་ཚོ་གཉིས་ཡ་བྱམས་དེ་ཡོད་མེད་སྐད་ཆ་བཤད། བྱམས་ང་ཚོ་love and compassion ལ་ཡ་འདི་ནང་ནས་བྱམས་དེ་དང་འབྲེལ་བ་བྱས་བརྩེ་བ་ལ་ཡ་དེ་ར། བོད་སྐད་ཚིག་དངོས་གནས་ཁྱོད་ནི་བྱམས་ལ་དེ། སོ་སོ་ཡ་ཡིན་གཅིག་མིན་གཅིག་བུ་བུ་མོ་བརྩེ་བ་ལ་གལ་ཆེ་བ་མེད་ད་སོ་སོ་འགྲོ་སྟངས་ལོགས་ཀ་ར། མི་ཚེ་ཞིག་མདུན་ལམ་ཞིག་ལས་ནི་ཨ་ནི་བརྩེ་བ་ལ་ལས་ར། གཙོ་བོ་ཆུང་ཙག་ནས་ཡ་སོ་སོ་སེམས་ཅན་ཡིན་འགྲོ་ག་རེ་ཡིན་འགྲོ་ཚོད་འདི་ཐོག་ལ་བའི་བརྩེ་བ་སྤྲད་ཐུབ་ན་ཡིན་བརྩེ་བ་ལ་དེ་ནི་གལ་ཆེ་གཏོང་རེད། ཡིན་གཅིག་མིན་གཅིག་བརྩེ་བ་ལ་དེ་མི་ད་ང་ཚོ་མི་ཚང་ཡིན་གཅིག་མིན་བརྩེ་བ་ལ་དེ་ཡང་ཕོ་མོ་གཉིས་བར་དུ་བརྩེ་བ་བསམ་དང་འདི་གཅིག་པུ་མ་ཡིན་པ་ར། ང་ཚོ་ཚང་མ་ག་རེ་འདོད་པ་འདོད་ཡོན་ལྔ་ལ་ཆགས་ཀྱི་ཡིན་མ་ལ་ཚང་མ་ཁོ་ང་ཚོ་དུག་ལོག་སྙིང་རྗེ་ཁོ་ལས་རྒྱུ་མཚན་ག་རེ་སོ་སོ་ག་རེ་ང་ཚོ་རེག་བྱ་ག་རེ་དུག་ལོག་འཇམ་པོ་ཞིག་ནི་སྐྱིད་པོ་དང་འདི་ཡང་སོ་སོ་བརྩེ་བ་ར་ག་གཟུགས་པོ་ལ་བརྩེ་བ་ར་འོ་དེ་ཚོ་བརྩེ་བ་ལ་དེ་ཡང་ཕྱོགས་མང་པོ་ནས་ལྟ་འདྲི་གལ་རེད་ལ་འོ་དེ་འདྲ་ཞིག་དང་བརྩེ་བ་ལ། ནི་ད་ཕོ་མོ་ཡི་བརྩེ་བ། ཕོ་མོ་གི་བརྩེ་བ། ད་ཕོ་མོ་བརྩེ་བ་ལ་ནི་ང་རང་མཐོང་ན་ཡང་གཉིས་ཀ་དང་ཤོས་ཡང་བརྩེ་བ་ཡག་པོ་འོང་མ་ཡོང་ར་བྱམས་ན་ཡག་པོ་འོང་མ་ཡོང་གཙོ་བོ་ཡང་བསམ་ཤེས་ལ་རག་ལས་དྲང་པོ་ལ་ན་བསམ་ཤེས། སྤྱིར་བཏང་ང་ཚོ་དེ་ལས་དང་བསམ་ཤེས་ལས་གལ་ཆེ་བོ་ལས་དང་། སྤྱིར་བཏང་མི་ནང་མི་དང་མི་གཉིས་བར་ཐག་ལ་ཡང་ཕོ་མོ་གཉིས་བརྩེ་བ་འོང་དུས་མ་ལ་ཁོ་གཉིས་འདུ་ཤེས་བྱོས་ར། ད་འདུ་ཤེས་ཡག་པོ་ཡོང་མ་ཡོང་དེ་ག་བ་རག་ལས་ལ་བསམ་ཤེས་ལས་དེ་ར། བསམ་ཤེས་མེད་པ་ན་རང་བཞིན་གྱིས་འཁྲུག་འགྲོ། ད་ང་རང་གི་ཕོ་མོ་གཉིས་བར་དུ་ད་ཞི་བ་དང་དྲག་པོ་གཉིས་ཀ་ན་ཡག་པོ་མཐོང་། གཉིས་ཀ་ཡང་ཞི་འཇམ་འགྲོ་ན་ཡང་བརྩེ་བ་ཡག་པོ་མ་སླེབས་ཀྱང་གཉིས་ཀ་ལྷོད་ཡངས་ཆགས་ཀྱང་། ཡང་གཉིས་ཀ་དྲག་འགྲོ་ན་གཉིས་ཀ་ཡང་ཕར་ཁ་རྩོད་འདིར་མང་པོ་འོང་ནི་ཡང་ཡག་པོ་མཐུན་པོ་འོང་མིན་ན། ད་ཡིན་ན་གཉིས་ཀ་མི་དུ་མ་སོང་ཡང་ཞི་དྲག་གཉིས་ཀ་འདྲེས་མ་ཡིན་ན་ང་རང་གི་ཡག་མཐོང་འདུག་ཟེར། ད་ག་རང་འདྲ་སོང་། ད་སྤྱི་བཏང་གི་ད་ང་ཚོ་འགྲོ་ན་མི་སྐྱ་རེད་ར། མི་སྐྱ་ཡིན་ན་ད་ཆོས་འཇིག་རྟེན་གཉིས་ཀ་ད་ཤེས་དུ་མ་ལ་གཉེན་སྒྲིག་ལ་ད་བྱེད་ཀྱི་རེད་ར། འགྲོ་སྟངས་བྱེད་འདུག་མ་ལ་ཡ། ད་ངའི་བསམ་པ་ལ་ད་བུ་མོ་ནམ་ལ་དེ་ད་ཁམས་དང་མོས་པ་ཆ་ད་ནི་གཉིས་དེ་རིང་ལ་ཡོད་དེ་ད་ཡང་ཉི་མ་ཁ་ཤས་འགྱུར་སྲིད་ཀྱི་རེད། ཁོ་གདུལ་བྱ་དེ་ཐུག་མ་ཡོད་ར། སོ་སོ་གི་ད་མི་པར་སན་དེ་ཐུག་མ་ཐུག་སྐད་ཤེས་ར། ང་རང་བསམ་པ་ལ་ཡ་གཙོ་བོ་ལས་ཁ་བུ་མོ་ཡ་དེ་ཡ་ང་འགྲོ་ན་བུ་མོ་ག་རེ་འདང་ཟེར་ན་གཙོ་བོ་ཡ་ཨེ་འདྲ་འདྲ་འདང་ཟེར་ག་རེ། སོ་སོ་ལ་ཡག་པོ་བྱེད་དྲང་པོ་ལབ་ན་ཕར་ཕྱོགས་དེ་ཡ་ཉིད་ཀྱི་ཕར་བརྩེ་བ་སྤྲད་ན་ཚུར་གྱི་ཡ་ང་ཚོ་ཕིལ་བྱེད་ཐུབ་ཡིན་བྱེད་བ། འོ་དེ་གལ་ཆེ་དང་ག་ང་ཚོ་ཁ་ཤས་འདུག་བརྩེ་བ་སྟོང་ལོག་ཆགས་དང་ཕར་ཕྱོགས་ཡག་པོ་དཔེ་བྱེད་བྱེད་བྱེད་ན་ཚུར་ལ་གེ་དགོས་ར་མི་ཡོད་ག་རེ། ང་ཚོ་འདི་ལས་དང་གྷ་རན་ཊེཌ་ལེན་ལས་དང་གྷ་རན་ཊེཌ་ཐོབ་ཐང་ཡིན་པའི་བཟོ་འདྲ་འདི་འདྲ་བྱེད་ན་ཨ་ནི་གཉིས་ཀ་བར་ཐག་ལ་ཡ་བརྩེ་བ་ཡག་པོ་ངོས་ཁྱ་ཁྱ་ར། འོ་དེ་ནི་གཉིས་ཀ་བར་ཐག་བསམ་ཤེས་ཡོད་རྒྱུ་གཉིས་ཀ་བར་ཐག་ལ་ཡ་བརྩེ་བ་སྤྲད་ཐུབ་ཡིན། འོ་དེ་དགོས་ཡ་དེ་གལ་ཆེ་ཤོས་དང་ད་ནི་ད་ག་རང་འདྲ་ཞིག་མཐོང་ནི། གལ་ཆེ་ཤོས་ད་འདི་བསམ་ཤེས་རེད། གལ་ཆེ་ཤོས་བསམ་ཤེས་རེད། གཉིས་པ་ག་རེ་གཅིག་གི་ཡག་པོ་ཞི་བ་དེ་ཡ་གྷ་རན་ཊེཌ་མ་ལེན་པ་ཞིག་ཐོབ་ཐང་ཡིན་མ་བསམ་པ་ཞིག་ཕར་ཕྱོགས་ཀྱི་བརྩེ་བ་སྤྲད་ཀྱང་འོ་དེ་ད་རི་ཨེག་ཤན་དེ་ཡག་པོ་མེད་ན་ཨ་ནི་རི་ཨེག་ཤན་དེ་མིག་ཤར་ན་ང་ཚོ་སྐྱོན་ཡོད་ར་རང་བཞིན་གྱི། འོ་དེ་མ་འདྲེས་པ་ཞིག་ག་གཉིས་ཀ་བར་ཐག་ག་རེ་ཟེར་འདུ་ཤེས་ཡོད་རྒྱུ་བསམ་ཤེས་ཡོད་རྒྱུ། ཨ་ནི་གཉིས་ཀ་བར་ཐག་ལ་ཐོབ་ཐང་མ་ཡིན་པ་ད་ང་གཉིས་ལས་འཛོམས་རེད་བསམ་ཡ་ཆོག་སོ་སོ་ད་ང་གཉིས་ཐུག་ཡ་དེ་ལས་རེད་བསམ་ཡང་ཁ་ཤས་དེ་ར་སོ་སོ་དགའ་བོ་བྱེད་ཡང་ཐོར་མཁན་ཡོང་ར་བྷི་རེག་ཨབ་བྱུང་མཁན་ར་འདི་ག་ལས་རེད། ཡང་ཁོ་ཐོར་དགོས་པ་དེ་ད་ཐུག་དགོས་པ་རྒྱུ་མཚན་ར་འཇིག་རྟེན་ཐམས་ཅད་འདི་ར་ད། ལད་མོ་འགྲོ་ཆགས་ར་རང་བཞིན་གྱི་ཐུག་དགོས་པ་དང་བྲལ་བས་འདི་ཁྱོད་སོ་སྐྱེ་དུས་མ་ངས་མི་མཉམ་ཐུག་ཁྱོད་སྐྱེ་མི་དང་སོ་གཅིག་པུ་སྐྱེ་ད་ཤི་དུས་བས་སོ་གཅིག་པུ་ཤེས་ར། འོ་འདི་འདྲའི་བསམ་བློ་འཁོར་ཐུབ་ཡག་པོ་རེད་ད་ག་ར། དང་པོ། བརྩེ་བ་ལབ་ན་ད་ཨིན་ཇི་ཐོག་ལབ་ན་ལབ་ལབ་འོ་ར་ཡ། ད་འོ་འདི་ཨེ་འདི་རང་ད་ཚིག་ནང་ལ་འགྲོ་ལབ་ན་ལན་ད་ར་ད་ཝོར་ཊུ་ཝོར་ཊུ་ཨེ་འགྲོ་ལབ་ན། ད་དཀའ་ལས་ཁག་པོ་ཆགས་ས་ཁ་ལ་ན་ད་ལབ་ལབ་བརྩེ་བ་ལབ་ད་ང་ཚོ་ཁ་ལ་ཚོར་རེ་འགྲོ་ར་ཡ་ད། འོ་འདྲ་རེད་ཤག་ད་ང་ལ་ཡ། ལབ་ལབ་ན་ག་འདྲ་འགྲོ་ཞིག་ལབ་ན། ད་ཡ། མི་གཅིག་ད་ང་རང་གི་ཡ། ད་མི་གཅིག་ལ་ཁེར་བྱེད་ས་འགྲོ་ཆགས་ས། ཨ་ནི་མི་དེ་ཅིག་ད་ཁར་མི་དེ་སྡུག་དུས་ནས་རེད་དགའ་དུས་ནས་རེད་ག་དུས་ནས་ད། ད་སོ་སོ་ལ་སླེབས་ཐུབ་ངེས་འགྲོ་ཡ། ཨ་ནི་ད་ག་དུས་ནས་ད་ཕ་ཆོས་སེད་ལ་ད་ཡག་ཤོས་ལས་ར་ད་ཨིན་ཇི་ནང་ལ་best of best in everything ལ་བྱ། ད་འོ་འགྲོ་ཡིན་ན་ལས་ད་ད་ང་འོ་འདི་ད་བརྩེ་བ་འགྲོ་རེད་བསམ་མིན་གཙོ་བོ་ང་ད་ལབ་འགྲོ་ལ་ན་ཕ་ཆོས་སེད་འདི་ལ་ད་ཁྱོད་རང་གི་best of best ད་འོ་འདི་བྱུང་ན་འགྲོ་བསམ་གྱི་ད་ད་ག་རེ་ནས་ད་ཁོ་མི་ཚེ་ནང་ཡག་རྐྱང་རྐྱང་བྱུང་བ་ཤོག་འགྲོ་ད་ཨ་ནི་སྡུག་པོ་བྱུང་ནས་ད་ཕར་ལས་འགྲོ་དང་ཨ་འགྲོ་ཞུ་མ་རེད། ད་འོ་འདི་ང་རང་གི་ད་ང་རང་བསམ་པ་ལ་ད་འོ་འདི་རང་ད་བརྩེ་བ་འགྲོ་རེད་བསམ་གྱི་འདུག་ད་མི་ད་ང་ད་བུ་ཅིག་ལ་ལའོ་ར་ད་ང་བུ་མོ་ར་ད་འོ་འདི་ང་བུ་འདི་ལ་གར་ལྟ་ཡོད་ལ་ན་ལ་ཡིན་ད་ར། དང་ཤོས་ཡ་ད་དྲང་པོ་བཤད་ན་ཤི་དགོས་ར་ཡ་ད་དང་པོ་ད་ང་ཤི་དགོས་འདུག་ར། ཨ་ནི་ཤི་དུས་སྐབས་སུ་ཨ་ནི་རོགས་པ་རུ་ཆགས་འགྲོ་ཆེ་ར། ཨ་ནི་འོ་འདི་ད་དེ་ནི་མ་ད་མི་བཟང་པོ་ཞིག་མེད་ཧ་གོ་ར་ཡ། ད་དང་པོ་དེ་ལ་ད་མི་བཟང་པོ་ཞིག་དགོས་འདུག་ཨ་ནི་འདི་རྗེས་ལ་ད་ཡ་ཨ་ནི་ཆང་ཨ་རག་ཐ་མག་བཏུང་གི་མེད་ན་ད་ཨ་ནི་ད་ཨ་མ་བད་ཁོ་ར་པ་ལས་པོའིན་ཊི་འགྲོ་རེད་ད་ང་རང་ལ་ལན་ད་ར། ད་ངས་བྱེད་མཁན་ཚོ་སྡུག་ཅག་འགྲོ་ར་འོ་མ་ད་ཡིན་པ་ནས་ད་ང་རང་ལ་ཆང་ཨ་རག་ཐ་མག་མ་བཏུང་མཁན་ཚོ་ཟེར་ན་ད་ཡ་ཨ་ནི་དཔེ་ཡག་པོ་འདུག་ལབ་ཡ་ར། ཨ་ནི་འདི་རྗེས་ལ་ག་རེ་ཞིག་ལབ་ན་ད་ཨན་ཌར་སི་ཊེན་ཌིང་འགྲོ་རེད་ཤག་ད་ག་རེ་ཡིན་ནའི་རེད་ཨེ་འགྲོ་ད་སྤྱི་བཏང་ནས་ང་རང་ཏིས་ཁ་ལོ་ད་རླུང་ཚ་བོ་འགྲོ་ཡ་ཨ་ནི་ཨེ་འདྲ་འདྲ་ཐོབ་ཐོབ་ཨེ་འདྲ་ལ་ཞིག་ཡ་ཨ་ནི་གལ་སྲིད་ད་མི་བསམ་ཤེས་ཚ་བོ་ཞིག་མེད་ཡ་ཡིན་ན་ལན་ད་ར། ཨ་ནི་ད་ག་ག་ནས་ད་ཝོག་ཨའུཊ་འགྲོ་ཆེར་འགྲོ་བསམ་གྱི་མི་འདུག་ར། འོན་ཀྱང་ད་ང་འགྲོ་ཡིན་ན་ཨན་ཌར་སི་ཊེན་ཌིང་བྱེད་མཁན་ཅིག་དགོས་གལ་ཆེན་པོ་རེད་ཤག་ཨ་ནི་ད་གཞན་པ་ད་ཨ་འགྲོ་སོ་སོ་ལ་རེ་སི་པེག་བྱེད་མཁན་དང་ཨ་ནི་བརྩེ་བ་ཡག་པོ་སྤྲད་མཁན་འདུག་དང་ད་དེ་ཚོ་ད་ཁ་ལོ་ད་བེར་མི་ནི་མམ་འགྲོ་ར། ད་འོན་ཀྱང་ནི་ད་མེན་ཚོ་ད་མི་བཟང་པོ་ཅིག་ཨ་ནི་ཨན་ཌར་སི་ཊེན་ཌིང་ཡག་པོ་ཡོད་འདུག་ཨ་ནི་ཆང་ཨ་རག་ཐ་མག་བཏུང་གི་མེད་ན་ད་ང་རང་ལ་ད་འོ་འདི་བུ་དེ་ཡོད་ཅིག་ད་ཁ་ལ་པིག་ཅར་པར་ཕེག་འགྲོ་རེད་ཤག་ལས་ད་ཅི་ནང་། ད་བརྩེ་བ་ལབ་ན་ཡ་ད་དྲི་བ་འདི་ད་ཡང་འདི་ལ་ཡ་སེན་སི་ཊིབ་འདི་ལ། ད་བརྩེ་བ་ལབ་ན་ང་རང་འགྲེལ་བཤད་ག་འདྲ་རྒྱག་ས་ལབ་ན། ད་ཅིག་ཡ། བུ་དང་བུ་མོ་ཕར་ཚུར་ཅིག་ད་དགའ་སྡུག་གཉིས་སྐབས་སུ་ལ་ནི་ཕར་ཚུར་ད་རོགས་པ་བྱས་བྱས་ཤོག་ད་འདི་ངས་བརྩེ་བ་དངོས་གནས་མཐོང་གི་འདུག་ལན་ད་འོ་འགྲོ་རེད་བརྩེ་བ་ལབ་ན་ཡ། ད་ཁྱོད་བརྩེ་བ་ལབ་ན་ད་རོགས་པ་བྱེད་མཁན་རེད་ལབ་ར་ད་ཁྱོད། ད་སྡུག་པོ་བྱུང་དུས་རོགས་པ་བྱེད་མཁན་དེ་བརྩེ་བ་དངོས་གནས་རེད་འགྲོ་བསམ་གོ་ར་ད་ཁྱོད། ད་ཁྱོད་རང་བུ་མོ་ཅིག་ལ་ལྟ་དུས་ར་དང་ཤོས་ད་ག་འགྲོ་བལྟས་ཡོད། བུ་མོ་དེ་ཅིག་ད་རྣམ་པ་དེ་ཡོད་སློབ་སྦྱོང་དེ་ཡོད་སྤྱོད་པ་དེ་ཡོད་ག་འགྲོ་བལྟས་ཡོད་ད། ད་ང་ཡིན་ན། ག་རེ་ལྟ་ཡོད་ལབ་ན་ད་ཅིག་དང་སྤྱོད་པ་འཁྱེར་སྟངས་དང་ཨེ་འདྲའི་དེ་ལ་ཡ། སྣ་མང་འགྲོ་འདུག་ག་ན། སྤྱོད་པ་རང་བཞིན་སྙིང་རྗེ་དུས་ཙམ་པ་ལ་བུ་མོ་ཡ་གི་ས་དོ་ཤ་ར་མེད་ནས་རང་བཞིན་ལ་སྙིང་རྗེ་མཐོང་འགྲོ་ཡ་ཤོར། དེ་ག་རང་ཚོ་ཚང་མ་མཁྱེན་གསལ་རེད་ར། སློབ་གྲྭ་སྐབས་སུ་ལས་ཀར་བུ་མོ་མཛེས་པོ་ཞེ་དྲག་དེ་ཡོང་མ་རེད་དེ་ནས། ཨ་འདྲ་ད་མོ་སྤྱོད་པ་འཁྱེར་སྟངས་དང་མི་མཉམ་དུ་ལྟ་བ་དེ་གནང་དང་བྱེད་སྟངས་ཁོ་རང་གི་ཡ་ཅིག་སྙིང་རྗེ་པོ་མཐོང་འགྲོ་ཡ་ཤོར། ཨ་ནི་འོ་བྱས་ན་ང་ད་དྲང་པོ་བྱས་ན་སྤྱོད་པ་དེ་ད་གཙོ་བོ་རུ་མཐོང་འདུག་ར། ཨ་ནི་མཛེས་མ་ད་འདི་རྗེས་ལ་སླེབས་འགྲོ་རེད། མཛེས་མ་ད་སུ་དེང་སང་དེང་དུས་ད་ཁ་ཁ་བྱས་འདུག་ཡ། མཛེས་མ་ད་ག་དུས་ན་རྒྱབ་ལ་སླེབས་འགྲོ་རེད། ངས་གཙོ་བོ་དེ་ད་སུ་སྤྱོད་པ་ནམ་རྒྱུན་སྤྱོད་པ་དེ་ཡག་པོ་དེ་དགོས་རེད་གསུངས་ཡོད། ད་ངའི་first priority སྤྱོད་པ་རེད། དེ་ནས་སོ་སོ་dressing sense ཞིག་ཡ་ད་གར་གར་ནས་ཡ་ཨེ་འདྲ་རེད་ལ་ཡིན་ར། ཡ་ཡ། ད་ད་ལྟ་དྲི་བ་དང་ཤོས་འདི་ག་རེ་ཞིག་ལབ་ན་ད་ར། What is love ལབ་ཤག་ཨ་ནི་love ལབ་ན་སྤྱིར་བཏང་ཁོ་རང་གི་ད་དོན་དག་བརྗོད་ར་ཡོད་ད་གཏིང་ཟབ་པོ་དང་རྒྱ་ཆེན་པོ་ཞིག་མཐོང་གི་འདུག་ར། ཡ་ངས་ཨེ་འདྲའི་འགྲེལ་བཤད་རྒྱག་ན་ཡང་རྒྱག་ཚར་ཡ་མེད་རྒྱུ། མི་སུས་འགྲེལ་བཤད་རྒྱག་ན་རྒྱག་ཚར་ཡ་མེད་རྒྱུ་འདྲ་མཐོང་གི་འདུག་ར། ཨ་ནི་ང་རང་ལ་ད་love ལབ་དུས་ཙམ་པ་ལ་ག་འདྲ་འདྲ་ཞིག་ད་ཚོར་སྣང་སླེབས་ལ། love ལབ་ཚིག་འདི་ག་རང་གོ་བ་ཙམ་གྱིས་ཡ་ཨ་ནི་སེམས་པ་ལ་ད་སྐྱིད་སྣང་གི་ཚོར་བ་བརྗོད་ར། ཨ་ནི་དེ་བདེ་བ་རག་ཡ་འགྲོ་འོང་འགྲོ་སླེབས་འདུག་ར། སྤྱིར་བཏང་བྱས་ན་ཡང་ང་ཚོ་love དེ་ད་མི་མི་བར་ལ་love ཡོད་རེད། མི་དང་སེམས་ཅན་བར་love ཡོད་རེད། ཨ་ནི་ད་ང་ཚོ་ཨེ་འདྲ་བ་ར་ནམ་རྒྱུན་སྤྱི་ཚོགས་ནང་ཆ་བཞག་ན་ཕ་མ་དང་བུ་བར་གྱི་ཨ་ནི་བརྩེ་བ། ཨ་ནི་ག་རེ་དགེ་རྒན་སློབ་ཕྲུག་གི་བར་བརྩེ་བ། ཨ་ནི་བུ་བུ་མོ་བར་གྱི་བརྩེ་བ། ཨ་ནི་སོ་སོ་སོ་བརྩེ་བ། གྲོགས་པོ་གྲོགས་མོ་གི་བར་གྱི་བརྩེ་བ་འོང་འགྲོ་ད། ད་ངས་ག་རེ་མཐོང་བ་ལབ་ན་ད་love ལབ་ཡ་ད་སོ་སོ་ལ་ཨ་ནི་ག་ལ་positive energy སྤྲད་མཁན་འདྲ་ཅིག་ལ་ང་love ལབ་ནས་བརྩི་ཡོད་ར། ཨ་ནི་གཞན་པ་ག་རེ་མཐོང་གི་ལབ་ན་ད་ང་ཚོ་བརྩེ་བ་ཅིག་ཨ་ནི་གནས་ཡ་ཆེད་དུ་མིན་ད་མིན་གཙོ་བོ་གཙོ་བོ་འདི་ང་འདི་མཐོང་གི་འདུག་ར། ཕན་ཚུན་བར་གྱི་ད་ག་ལབ་རེད། understanding བསམ་ཤེས་ཡག་པོ་ཅིག་དང་ཨ་ནི་ཕན་ཚུན་བར་ལ་ཨ་ནི་ག་ལབ་རེད། ཡིད་ཆེས་ཡག་པོ་ཡོད་ཅེས་ཨ་མཉམ་དུ་ག་ལབ་རེད། གཞན་པ་ཅིག་འདི་རེད། ཕར་ཕྱོགས་ལ་ཨ་ནི་freedom སྤྲད་ཡ་རང་དབང་སྤྲད་ཡ་བྱེད་ཡ། ང་ཚོ་ད་མང་ཆེ་ད་ནམ་རྒྱུན་ད་ང་ཚང་མ་འདི་བྱོ་རེད། ང་ཡག་པོ་འགྲོ་ཡོད་ལགས་མར་ད་ཡིན་ནི་ད་སོ་སོ་ད་མི་ཅིག་ལ་ད་ང་ཚོ་བརྩེ་བ་ཡོད་ན་ད་སོ་སོ་རང་གི་ད་ག་ལབ་རེད། འདོད་པ་གཞིར་བཟུང་འགྲོ་ཡ་བྱུང་འོང་འདི་འདྲ་མེད་པ་བྱས། ཕ་དེའི་འདོད་པ་དང་ཕ་དེའི་ག་འདྲས་ད་ག་རེ་དགོས་འདུག་ཕ་དེའི་ད་ག་རེ་བྱས་ན་སྐྱིད་པོ་འདུག་འོང་འདི་ཡ་སོ་སོ་སྐྱིད་པོ་ཚོར་ཡ་བྱུང་འོང་འདི་བས་ཨ་ནི་ང་love ལབ་ནས་མཐོང་གི་འདུག་ར། བུ་ལ་དང་ཤོས་ལྟ་དུས་ཙམ་པ་ཨ་ནི་དོ་སྣང་ག་རེ་སླེབས་འདུག་ལབ་ཡ་བྱོས་ར། ཨ་ནི་འོ་དེ་ང་ལན་ག་རེ་ལབ་ན་ད་ར། དང་ཤོས་སུ་ཡིན་ན་བུ་མཐོང་དུས་ཙམ་པ་ལ་ཨ་ནི་ཕྱིའི་རྣམ་པ་དེ་ད་མཐོང་ཡ་ཡིན་ཤག་རེད་ཡ། ཕྱིའི་རྣམ་པ་ལ་དོ་སྣང་སུ་ཡིན་ན་སྤྲད་རེད་བསམ་གྱི་འདུག་ར། འོན་ཏང་ཡིན་ནའི་ད་དང་པོ་ད་ཕྱིའི་རྣམ་པ་ལ་དོ་སྣང་སྤྲད་ར། ཨ་ནི་དེ་རྗེས་ལ་ཕར་ཕྱོགས་མི་དེ་མཉམ་དུ་ལ་བུ་དེ་མཉམ་དུ་ལ་སྐད་ཆ་བཤད། ཨ་ནི་ཨེ་འགྲོ་བྱེད་ཙམ་པ་ལ་ཨ་ནི་མི་དེ་ཡ་ཅིག་ད་སྤྱོད་པ་རྒྱུས་ལོན་གྱི་ད། ཨ་ནི་དུས་ཙམ་པ་ལ་ཨ་ནི་མི་བྱེད་སྟངས་དང་སྤྱོད་པ་ཨ་ནི་འདི་ཚོ་ཡག་པོ་ཡོད་ན་རེད་ད་ར། ཨ་ནི་རང་བཞིན་གྱིས་ཨ་ནི་འདི་ངེད་ལ་ཡ་སྣང་འགྲོ་ཡོད་ན་འདི་ལ་མང་སྣང་འགྲོ་མཐོང་ཡ་ད། ཡང་ཁ་ཤས་ག་རེ་གདོང་པ་དང་འདི་ཚོ་ཞེ་དྲག་སྙིང་རྗེ་མོ་མེད་ན་ཡང་ཡ་བྱེད་སྟངས་དང་སྤྱོད་པ་གི་ཁ་ཤས་བེད་སྐོར་སྙིང་རྗེ་མོ་མཐོང་ཡ་ཅིག་འོང་འགྲོ་འདུག་ར། ད་ང་ལ་མིན་བུ་དང་ཤོས་མཐོང་དུས་ཙམ་པ་ལ་ཨ་ནི་རྣམ་པ་མཐོང་ཡ་ད་མཐོང་གི་འདུག་ར། ཡིན་ན་ཡང་ད་རྣམ་པ་ལས་གལ་ཆེ་ད་ང་ཚོ་མཉམ་དུ་ད་གལ་སྲིད་བུ་གཅིག་མཉམ་དེ་འགྲོ་ད་ཨེ་འགྲོ་ཡིན་ན་ད་ར། ང་ལ་སྤྱོད་པ་དེ་གལ་ཆེན་པོ་མཐོང་གི་འདུག་ར། སྤྱོད་པ་དང་ཨ་ནི་མི་ཕ་སོ་གཅིག་པུ་ལ་མིན་པ་ཨ་ནི་སྤྱི་ཚོགས་ནང་དུས་ཙམ་པ་ཁོ་མི་མཉམ་དུ་ལ་དེ་དང་ཁེ་བོ་དང་ཨ་ནི་ཅིག་ཡོད་ར། ག་ལབ་རེད། ཡ་རབས་སྤྱོད་བཟང་འོང་འགྲོ་ཡ་འོང་འགྲོ་ང་ཡག་པོ་མཐོང་གི་འདུག་ང་བུ་དང་ཤོས་མཐོང་ཙམ་པ་ད་ག་རང་མཐོང་གི་འདུག་ཨ་ནི་ང་སྤུ་གུ་དང་ང་རང་ད་ལྟ་དེར་མཐོ་སློབ་ལ་བསྡད་ཡོད་དུས་མཐོ་སློབ་ཀྱི་སྤུ་གུ་འགྲོ་ལ་འདི་རེ་བ་མང་པོ་རྒྱག་ཡིན་པ་ར། ད་བུ་བུ་མོ་ག་ཡིན་ནའི་རེ་བ་འགྲོ་རྒྱག་ཡིན་ཡོད། ད་ང་རང་འཆམ་པ་ཡིན་ནའི་ད་ག་ཡིན་ན་ངོ་ཤེས་པ་ཡིན་ནའི་ཨེ་འགྲོ་ཅིག་ལ་རེ་བ་འགྲོ་རྒྱག་དུས་ནི་ཚང་མ་མར་ད་མང་ཆེ་གི་ད་ཡོང་ས་མ་རེད། ད་ཁོ་རང་ཚོ་རྒྱུ་མཚན་འགྲོ་ད་དུས་ད་ར་ཡིན་ནའི་ཨེ་འདྲ་འགྲོ་ད་ཡོང་ས་མ་རེད་ལ་ད་རི་ཇེག་བཏང་སོང་། མི་ཁ་ཤས་ཀྱིས་འོང་ལ་ཟེར་ར། ནོ་འདི་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཡིན། ཁོང་ཚང་མ་བརྙན་ཐུང་ནང་ལ་ཡོད་རེད། ཨ་ནི་ད་ག་རང་ཡིན་ར།